དྲ་ཐོག་གི་བོད་ཀྱི་ཆབ་སྲིད་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། དེ་རིང་ཡང་སྐུ་ཞབས་ལི་ཧན་ཁྲེན་གྱིས་བརྩམས་པའི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་བ་དེ་གི་ནང་གི་དུམ་བུ་འདྲ་བོ་གཅིག་མར་ཞུ་ཡ་ཡིན། ཕལ་ཆེར་སྒྲ་སྒམ་དྲུག་པ་དེ་ཆགས་ཀྱི་ཡོད་ས་ཡོད་བསམས་སོང་། ཁ་སང་སྒྲ་སྒམ་ལྔ་པ་དེ་གི་ནང་ལོགས་ལ་གཙོ་བོ་གསེར་བུམ་དཀྲུག་འདོན་དང་ཡང་སྲིད་ངོས་འཛིན་བྱེད་ཕྱོགས་དང་འབྲེལ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་མེད་པའི་སྐོར་སྐུ་ཞབས་ལི་ཧན་ཁྲེན་གྱིས་གང་གསུངས་པ་ནི་ངས་གང་དྲན་པ་དེ་ཚོ་དེ་མར་སྙན་སེང་ཞུས་པ་རེད། ད་དེ་རིང་དེ་ནས་མར་ཏོག་ཙམ་ཅིག་ཞུས་པ་ཡིན་ན། ཁ་སང་སྐུ་ཞབས་ལི་ཧན་ཁྲེན་གྱིས་གསུངས་པ་དེ་ཚོའི་ཚུར་བསྡོམས་ར་བརྒྱབ་པ་ཡིན་ན། རྒྱ་ནག་གཞུང་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པའི་རྒྱུ་མཚན་འདྲ་བོ་གཅིག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཙོས་པའི་བླ་ཆེན་ཁག་ཅིག་ཡང་སྲིད་ངོས་འཛིན་བྱེད་པའི་སྐབས་སུ་གསེར་བུམ་དཀྲུག་འདོན་བྱེད་དགོས་ཡོད་པ་དེ། ཆིང་རྒྱལ་རབས་ཀྱིས་བོད་ལ་འཛིན་པའི་སྲིད་ཇུས་ཟེར་ན་འགྲིག་ཡོད་ན་མེད་ན་གང་ལྟར་ཁྲིམས་དང་སྒྲིག་གཞི་ཅིག་ཡིན་པ། འོ་དེ་འདྲའི་གི་ཐོག་ནས་མར་བཤད་ཀྱི་ཡོད་རེད་བ། ད་དེ་ཏག་ཏག་བསྡད་མེད་པ། ཁྲིམས་དང་སྒྲིག་གཞི་གི་ངོ་བོ་ཁོ་རང་ཏག་ཏག་བསྡད་མེད་པ། དེ་ལག་ལེན་ཡང་བསྟར་ཐུབ་ཀྱི་མེད་པ། འོ་དེ་འདྲའི་གི་ཐོག་ནས་ད་མར་མང་པོ་ཅིག་ཞུས་པ་རེད། དེ་དང་འབྲེལ་ཡོད་ཀྱི་ཡིག་ཆ་ཡར་མར་བཏང་བསྡད་པ། གོང་མ་ཚང་དང་བོད་སྡོད་བློན་ཆེན་གྱི་བར་ལ་ཡི་གེ་བཏང་བསྡད་པ་མང་པོ་ཅིག་རྫུན་མ་ཡིན་པ་རྫུན་བཟོ་བྱེད་ཀྱི་ཡོད་པ། དེ་འདྲའི་གི་སྐོར་མང་པོ་ཅིག་ཐེར་འདོན་བྱས་ཡོད་པ་དེ་ཚོ་ཡང་གང་དྲན་པ་དེ་ཞུས་པ་རེད། དེ་ནས་སྐུ་ཕྲེང་14་པ་དེ་ད་གསེར་བུམ་དཀྲུག་འདོན་བྱས་མེད་པ་དེ་ཡོངས་གྲགས་རེད། དེ་ལ་ཡང་ཁོ་ཚོ་འགྲེལ་བཤད་བྱེད་ཡ་དེ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་དེ། ད་དེ་ཚོ་དེ་གོ་མིན་ཏང་སྲིད་གཞུང་ཉམས་རྒུད་དུ་སོང་བ་ལ་སོགས་པ་དེ་འདྲ་གི་འགྲེལ་བཤད་རྒྱག་གི་ཡོད་རེད། ཡང་ཕྱོགས་གཅིག་ནས་གསེར་ཁྲི་མངའ་གསོལ་དང་འདི་འདྲའི་གི་སྐབས་སུ་ཨ་ནི་ཧུ་ཀྲུང་ཞིན་གྱིས་གཙོ་སྐྱོང་གནང་བ་གི་དེ་འདྲའི་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། ད་དེ་གི་འགྲེལ་བཤད་དེ་ཡང་རྫུན་མ་ཡིན་པ་དེ་རྒྱ་ནག་གཞུང་རང་གིས་མཐོང་དང་ཆ་འཇོག་ཆེན་པོ་བྱས་བསྡད་ས་ང་ཕོད་ངག་དབང་འཇིགས་མེད་ཀྱིས་གསལ་བཤད་གནང་ཡོད་པ་དེ་ད་ཡོངས་གྲགས་ཆགས་ཡོད་རེད་བ། བྱས་ཙང་ཉེ་བའི་ཆར་ལ་རྒྱ་ནག་གུང་ཁྲན་ཏང་གིས་ཡང་སྐྱག་རྫུན་བཤད་ཀྱི་ཡོད་པ་ཡིན་ན། ད་དེ་གི་སྔོན་གྱི་དེ་ཚོ་གི་ད་ཅི་མོ་ཟེར་ན་ད་འགྲིག་གི་ཡོད་ན་མེད་ན་དེ་ཁོ་སྐྱག་རྫུན་བཤད་ཀྱི་ཡོད་པ་དེ་ཟུར་བལྟས་ལེབ་མཐོང་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་བཟོ་འདྲ་ཅིག་གི་ཐོག་ནས་དེ་ཡན་ཆད་དེ་དེ་ཙམ་ཅིག་འཐུས་པ་བྱས། དེ་ནས་རྒྱ་ནག་གིས་བོད་དེ་གནའ་སྔ་མོ་ཞིང་བྲན་ལམ་ལུགས་རེད་ཟེར་ཅིག་ཐོག་ནས། ཞིང་བྲན་དེ་ཚོ་བཅིངས་འགྲོལ་བཏང་བ་དང་རོགས་པ་བྱས་པ་དང་། དེ་འདྲའི་གི་ཐོག་ནས་ཡང་རྒྱ་ནག་གིས་བོད་དབང་སྒྱུར་བྱེད་ཀྱི་ཡོད་པ་དེ། མི་མང་པོ་ཅིག་གིས་དང་ལེན་བྱེད་ཐབས་ཟེར་ན་རེད། ཁྲིམས་མཐུན་ཡོང་ཐབས་ཟེར་ན་རེད། དགག་བྱ་མི་བྱེད་ཡག་གི་ཐབས་ལམ་ཟེར་ན་རེད། ངོས་ལེན་བྱེད་ཡག་གི་ཐབས་ཤེས་ཟེར་ན་རེད། འདུག་སེ་ཅིག་བཤད་ཀྱི་ཡོད་རེད་བ། ད་དེ་ཡང་བཤད་སྟངས་བཤད་ལུགས་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་མེད་པ་དང་། དེ་གི་བར་ལ་ཡང་ཡིག་ཆ་མང་པོ་རྫུན་པ་རྫུན་བཟོ་བྱེད་ཀྱི་ཡོད་པའི་སྐོར་དེ་ཅིག་བྲིས་ཀྱི་འདུག་སྤྱིར་བཏང་གི་མིང་དང་ཆིང་གི་ཡིག་ཚགས་ཀྱི་ནང་ལོགས་ལ་བོད་ལ་ཞིང་བྲན་ཡོད་པའི་སྐོར་གྱི་ཡི་གེ་སྣ་གཅིག་མཐོང་ཡ་མི་འདུག་ཟེར། ཡོད་མ་རེད་ཟེར། དེ་ནས་བོད་གཞུང་གི་གཞུང་ཡིག་གི་ནང་ལོགས་ལ་འབངས་མི་ཟེར་བ་དེ་འདྲའི་མང་པོ་བྲིས་ཡོད་རེད་ཟེར། ད་འབངས་མི་སེར་ཟེར་ཡ་ཅིག་ཡོད་རེད། དེ་གི་བསྡུས་མིང་ནི་འབངས་མི་ཟེར་བ། འོ་དེ་དེང་སང་རྒྱ་ཡིག་ནང་ཕར་བསྒྱུར་ཡོང་དུས་འབངས་མི་ཟེར་ཡ་དེ་ནི་ཞིང་བྲན་ཟེར་ནས། ད་རྒྱ་ཡིག་ནང་ལོགས་ལ་ཞིང་བྲན་ཟེར་ག་འདྲ་ལབ་ཡོད་ན་དེ་ལ་ཕར་བསྒྱུར་ནས། ཨ་ནི་བོད་དུ་གནའ་སྔ་མོ་ཞིང་བྲན་མང་པོ་ཡོད་པ་དང་། དེ་ཚོ་ལ་ཅིག་རང་ལུས་རང་བདག་མེད་པར་རྟ་ཟོག་ལྟ་བུའི་གི་འཚོ་བ་སྐྱེལ་ཡོད་པ་ད་མང་པོ་ཅིག་འགྲེལ་བཤད་ཡོད་རེད་བ། དེ་ཚོ་སྣོན་ནས་ཨ་ནི་གནའ་སྔ་མོ་བོད་ཀྱི་སྤྱི་ཚོགས་དེ་མུན་ནག་དང་གདུག་རྩུབ་ཡིན་པ་དང་དེ་འདྲའི་གི་ད་འགྲེལ་བཤད་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་དེ་ཁུངས་དང་ལུང་མེད་པ། བྱས་ཙང་ཡང་དེ་ཚོའི་བཤད་ལུགས་བཤད་སྟངས་དང་ཨ་ནི་བོད་ཀྱི་གནས་སྟངས་དེ་ཚོ་ར་ཅིག་བསྒྲགས་ཡོང་དུས། ཁོ་ཚོས་བཤད་པ་དེ་ཚོ་གི་རྐྱེན་བྱས་ནས་ཟེར་ན་རེད། གཞི་བྱས་ནས་ཟེར་ན་རེད། ཅིག་བལྟ་ཡོང་དུས། ཡང་སྐབས་དེ་དུས་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་ཡང་མངོན་གསལ་དོད་རུ་འགྲོ་ཡ་ཅིག་ཆགས་བསྡད་ཤག་ཟེར། རྡོ་སྐུ་མ་སྡོམ་ཚིག་འདྲ་བོ་ཅིག་བརྒྱབ་ནས་གསུངས་ཡོང་གི་འདུག་ད་ཡི་གེ་རྫུན་བཟོ་བྱེད་ཀྱི་ཡོད་པའི་དཔེ་མཚོན་འདྲ་བོ་གཅིག་ལ། རྒྱ་ནག་གི་དེང་སང་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་གཙང་གི་སྐུ་དྲག་ཅིག་ཡིན་ས་རེད། ལྷ་རི་རྩེ་བ་ཟེར་བ་ཅིག་གིས་ནི་སོ་སོའི་འབངས་མི་ལ་སྩལ་བའི་བཀའ་རྒྱ་ཟེར་ཅིག་ལུང་དྲངས་ནས་ནི་བོད་ལ་གནའ་སྔ་མོ་ཞིང་བྲན་ལམ་ལུགས་ཡོད་པ་དང་། ནི་དེ་གི་སྡུག་པོ་བཏང་གི་ཡོད་པའི་སྐོར་དེ་ཚོ་དེ་བཤད་གི་ཡོད་རེད་ཟེར། བཀའ་རྒྱ་དེ་དཔང་རྟགས་འདྲ་བོ་ཅིག་བྱས་ནས། སྤྱིར་བཏང་ནས་བཀའ་རྒྱ་ཁོ་རང་རྫུན་བཟོ་ཡིན་མིན་ལ་མ་ལྟོས་པར་བཀའ་རྒྱ་ནང་ལོགས་ལ་འབངས་མི་ཟེར་བྲིས་ཡོད་རེད་ཟེར། དེ་རྒྱ་ཡིག་ནང་ལོགས་ལ་དེ་ཞིང་བྲན་ཟེར་ནས་བསྒྱུར་ཡོད་རེད་ཟེར། ཨ་ནི་དེ་ཞིང་བྲན་ཡོད་པའི་གི་དཔང་རྟགས་ལ་དྲངས་ནས་འོ་དོ་ཟེར་གྱིན་ཁྱབ་བསྒྲགས་བྱས་བསྡད་ཀྱི་ཡོད་རེད་ཟེར། བཀའ་རྒྱ་དེ་ཡང་ག་ནས་འཁྱེར་ཡོང་བ་རེད་ཟེར་ཡོང་དུས། བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ལས་ཟེར་གྱི་མ་གཏོགས་ཀྱི། ཨ་ནི་དེ་ལས་གཞན་ག་གང་ཡང་ཁུངས་དང་ལུང་བསྟན་ཡོད་མ་རེད་ཟེར། ང་ཚོ་གནའ་སྔ་མོ་ལུང་དྲངས་དུས་མདོ་ལས་ཟེར་གྱི་དྲངས་ཡས་བྱོས། ཡིན་ན་ཡང་སྐབས་དེ་དུས་ཁོ་ལྷག་བསམ་རྣམ་དག་ཡིན་དུས་བཙལ་ཐུབ་པ་ཡིན་ན་མདོ་གང་ཡང་རུང་བ་ཅིག་ནང་ཡོད་སྲིད་པ་རེད་དེ། ད་ད་ལྟ་འདི་བོད་ཀྱི་ལོ་རྒྱུས་བསྡུས་པ་ལས་ཟེར་གྱི་ལོ་རྒྱུས་བསྡུས་པ་དེ་ག་རེ་ཡིན་ཧ་མ་གོ་ན་བཙལ་ས་ཟེར་གྱི་ཡོད་མ་རེད་བ། ལོ་རྒྱུས་བསྡུས་པ་དེ་ག་རེ་ཡིན་པ་དེ་ག་དུས་པར་སྐྲུན་བྱས་ཡོད་པ། རྩོམ་པ་པོ་སུ་ཡིན་པ། ཡིག་ཚགས་གསར་རྙིང་ག་འདྲ་ཡིན་པ། ད་ལྟ་ག་བ་ཡོད་པ་ཅིག་ཁུངས་དང་ལུང་གི་དགོས་པ་དེ་འདྲའི་རྩ་ནས་མེད་མཁན་ཅིག་རྡོ་ཟེར་གྱི་ཡིན་པ་དང་། བཀའ་རྒྱ་ཁོ་རང་གི་ནང་ལོགས་ལ་ཡང་འབངས་མི་མ་གཏོགས་ཀྱི་ཞིང་བྲན་ཟེར་ནས་ཡོད་མ་རེད་ཟེར། དེ་བོད་ཡིག་རེད་དེ་ཡོད་རེད་བ། ཨ་ནི་བོད་ཡིག་གི་འབངས་མི་ཟེར་དེ་རྒྱ་སྐད་ནང་ཞིང་བྲན་ཟེར་ནས་བསྒྱུར་ནས་རྡོ་ཟེར་བྱས་ནས་རྫུན་གྱི་འཁོར་ལོ་འདྲ་བོ་ཅིག་བསྐོར་བསྡད་ཀྱི་ཡོད་རེད་ཟེར། ད་དེ་མཚོན་པའི་ཡང་ཁོ་དཔེ་མཚོན་མང་པོ་མ་འདུག་ད། དེ་ནས་བྲན་གཡོག་ལམ་ལུགས་ཀྱི་ནང་ལོགས་ནས་ཁྱད་ཆོས་འདྲ་བོ་གཙོ་བོ་གཅིག་ད་བྲན་གཡོག་ཉོ་ཚོང་བྱེད་ཀྱི་རེད་ཟེར་དེ་རེད་བ། ཕྱུགས་ཟོག་ལྟ་བུ་གི་འདུ་ཤེས་མ་གཏོགས་ཡོད་མ་རེད་ཟེར་ཡོང་དུས། མི་སུ་འདྲ་བྱས་ན་སོ་སོ་གི་སྒོ་ཕྱུགས་དེ་ཚོ་དེ་སོ་སོར་བདག་གི་ཡོད་པ་ཡིན་ཙང་དེ་ཨ་ནི་མི་ལ་བཙོང་ན་རེད། སོ་སོས་ཉར་ན་རེད། བཤས་ན་རེད། ད་དེ་སོ་སོར་དབང་ཚད་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་སྐུ་དྲག་ཡིན་ན་རེད། ད་སུ་འདྲ་ཅིག་ཡིན་ན་ཞིང་བྲན་བདག་པོ་དེ་ཚོ་གིས་ཞིང་བྲན་དེ་ཚོ་དེ་ཨ་ནི་བཙོང་ན་ཡང་རེད། ག་རེ་བྱས་ན་འགྲིག་ཡོད་རེད། བྱས་ཙང་ཨ་ནི་ཞིང་བྲན་ཉོ་ཚོང་བྱེད་ཀྱི་ཡོད་པའི་སྐོར། ད་ད་ལྟ་དེ་ནང་ངས་དམིགས་བསལ་དྲན་མ་སོང་སྟེ། རྒྱ་ཁྱབ་བསྒྲགས་ཁ་ཤས་ནང་ལོགས་ལ་ཨ་ནི་ཟོག་ཁང་གི་ཞིང་བྲན་ཉོ་ཚོང་བྱེད་ཀྱི་ཡོད་པའི་སྐོར་དེ་འདྲ་གི་ད་ཅིག་མང་པོ་ཅིག་བཤད་ཡོད་རེད། ཡིན་ན་ཡང་མ་ཡག་པོ་བལྟས་ཡ་ཡིན་ན་ང་ཚོ་མི་ལྟ་བསྡད་ཟེར་ཆོག་ར། དེ་བཟོ་འདྲ་གི་མ་གཏོགས་གི་ཅིག་ཉོ་ཚོང་བྱེད་པའི་གི་ཡང་དེ་འདྲའི་རང་མེད་འཇོག་འདྲ་དེ་འདྲ་ངས་ཁ་ཤས་མཐོང་མྱོང་། འོ་དེ་གི་བཟོ་འདྲ་མང་པོ་ཅིག་བཤད་ནས། དངོས་གནས་ཀྱི་ཞིང་བྲན་ཉོ་ཚོང་འདི་ད་སྐབས་དེ་དུས་ཆིང་རྒྱལ་རབས་ཀྱི་སྐབས་སུ་བཤད་ཡོང་དུས་རྒྱ་ནག་ནང་ལོགས་ལ་བྱེད་ཀྱི་ཡོད་རེད། ཞིང་བྲན་ཉོ་ཚོང་བྱེད་སྟངས་ཀྱི་ཁྲིམས་ལུགས་ཡོད་རེད། ཁྲིམས་ལུགས་དེ་ནང་ལོགས་ལ་མར་བལྟ་ཡོང་དུས་ཞིང་བྲན་སུ་དང་སུ་ཉོ་ཆོག་གི་ཡོད་པ། སུ་དང་སུ་བཙོང་ཆོག་གི་ཡོད་པ། བཙོང་ན་ག་བ་བཙོང་གི་ཡོད་པ་དང་བཙོང་མི་ཆོག་ཡག་གི་ས་ཁུལ་དེ་ཚོ་གི་དབྱེ་བ་ཕྱེ་ཡོད་རེད། དཔེ་འདྲ་ཆ་བཞག་པ་ཡིན་ན། རྒྱ་མི་དེ་ཚོ། ཞིང་བྲན་རྒྱ་མི་དེ་ཚོ་ཉོ་ཚོང་བྱེད་ཆོག་གི་ཡོད། ཡིན་ན་ཡང་མན་ཇུ་གི་རིགས་ཡིན་ན་ཉོ་ཚོང་མི་ཆོག་ཟེར་ནས་ལབ་ཡོད་རེད། དེ་ག་ནང་གི་སོག་པོ་དེ་ཚོ་ཡང་ཞིང་བྲན་སོག་པོ་གི་རིགས་ཡིན་པ་ཡིན་ན་དེ་ཡང་ཉོ་ཚོང་ཆོག་གི་ཡོད། ཡིན་ན་ཡང་རྒྱ་དེ་ཚོ་སོག་ཡུལ་ལ་ཡར་བཙོང་མི་ཆོག་ཟེར། འདུག་སེ་ཁྲིམས་བཅད་ཡོད་རེད། རྒྱ་དེ་ཚོ་སོག་ཡུལ་ལ་ཡར་ མང་པོ་སོང་བ་ཡིན་ན་ཡང་དེ་ཚོ་གི་ཅིག་ཆ་ན་རླུང་འཕྲིན་འདྲ་བོ་བྱས་ནས་བོད་ཉེན་ཁ་བཟོ་འོང་ས་མེད་འགྲོ། རྒྱ་དེ་ཚོ་རྒྱ་རིགས་ནང་ཁུལ་ལ་བཙོང་ཆོག་པ་དང་། ད་རྒྱ་དེ་ཚོ་མང་ཆེ་བ་མན་ཇུ་གི་དཔོན་པོ་དེ་ཚོ་གི་ཞིང་བྲན་བསྐོས་དགོས་ཀྱི་རེད་བ། དེ་ཚོ་ཉོ་ཚོང་བྱེད་ཆོག་གི་ཡོད། གང་ལྟར་རྒྱ་དང་སོག་པོ་གཉིས་འདི་ཉོ་ཚོང་བྱེད་ཆོག་གི་ཡོད་བ། མན་ཇུ་ཉོ་ཚོང་བྱེད་ཆོག་གི་མེད་བ། འོ་དོ་སེ་ཁྲིམས་ནང་འཁོད་ཡོད་རེད་ཟེར། བོད་དེ་སྐབས་དེ་དུས་ཆིང་རྒྱལ་རབས་ཁོངས་གཏོགས་ཡིན་པ་ཡིན་ན། ཡང་ན་བོད་པ་ཡང་ཉོ་ཚོང་བྱེད་ཆོག་ཟེར་ཡ་དང་ཡང་ན་མི་ཆོག་ཟེར་ཡ་གང་རུང་ཅིག་འཁོད་དགོས་ཡ་གང་ཞིག་ལ། དེ་ཚོ་གི་ཁྲིམས་ཡིག་ནང་ལོགས་ལ་བོད་པ་ཁྱོན་འཁོད་ཡོད་མ་རེད། བྱས་ཙང་ཞིང་བྲན་ཞིག་ཞིང་བྲན་ཉོ་ཚོང་བྱེད་ཡ་དང་ཞིང་བྲན་གྱི་ལམ་ལུགས་ཀྱི་སྡུག་བསྔལ་དང་ཁྲིམས་དེ་ཚོ་གཅིག་ཤེས་པ་ཡིན་ན། ཡང་བོད་དེ་ཆིང་རྒྱལ་རབས་ཀྱི་ཁོངས་གཏོགས་མ་ཡིན་པ་དེ་ནི་ཇེ་གསལ་ནས་ཇེ་གསལ་འགྲོ་གི་རེད། འོ་དོ་སེ་ཞིང་བྲན་དང་འབྲེལ་ནས་གཅིག་བཤད་ཀྱི་འདུག་ད་ངས་དཔེ་མཚོན་ཙམ་རེད། ད་ཁོང་གིས་དེ་མཚོན་པའི་མང་པོ་ཞེ་དྲག་བཤད་ཀྱི་ཡོད་རེད། ད་ངས་བསྡུས་བསྡུས་ཅིག་བཤད་ན་མ་གཏོགས་ཡོང་ས་མ་རེད། དེ་ནས་ཤེས་ཡོན་གྱི་སྐོར་དང་སློབ་གྲྭ་གི་སྐོར་དང་རྒྱུགས་སྤྲོད་ཀྱི་སྐོར་དང་ད་དེ་འདྲའི་མང་པོ་ནས་ད་བོད་དེ་ཆིང་གི་ཁོངས་གཏོགས་མ་ཡིན་པ་དེ་ནི་གསལ་འགྲོ་གི་ཡོད་པའི་སྐོར་དེ་མ་ཡོང་གི་འདུག་བ། ཡང་ཆིང་རྒྱལ་རབས་ཀྱི་ཤེས་ཡོན་གྱི་ལམ་ལུགས་དེ་འདྲ་གཏན་འབེབས་ཡོད་ས་རེད་བ། ད་ལྟ་ང་ཚོ་ཤེས་ཡོན་སྲིད་བྱུས་ཟེར་བ་ཡོད་བ་བོད་གཞུང་ལ། འོ་དེ་ནང་བཞིན་གྱི་སྲིད་བྱུས་ཡོད་བ་དེ་ཁོ་རང་གི་ཁྱབ་ཁོངས་ཚང་མ་ལ་ཁྱབ་དགོས་ཀྱི་ཡོད་བ་དང་ཁྱབ་ཀྱི་ཡོད་པའི་གི་ཡང་དཔེ་མཚོན་མང་པོ་ཞིག་ནས་དེ་བོད་ལ་ཁྱབ་ཀྱི་མེད་བ། དེ་ག་ནང་བཞིན་ཆིང་རྒྱལ་རབས་ཀྱི་ཁོ་རང་ཁོངས་གཏོགས་ཡིན་ན་སློབ་གྲྭ་བརྒྱབ་ཡོད་བ། སློབ་གྲྭ་བརྒྱབ་དགོས་ཀྱི་ཡོད་བ། དེ་འདྲ་ཡང་རྒྱབ་ལོགས་ཀྱི་ལམ་དང་ལུགས་སྲོལ་དང་ཁྲིམས་དང་སྒྲིག་གཞི་དང་བཀའ་རྩ་ལ་སོགས་པ་ཡོད་པའི་ཡོད་ལུགས་ཡང་དེ་བོད་ལ་ཁྱབ་མེད་བ། དེ་ག་ནང་བཞིན་རྒྱུགས་སྤྲོད། རྒྱུགས་སྤྲོད་ཟེར་ཡོང་དུས་དེང་སང་གློག་བརྙན་དེ་འདྲའི་འདུག་བ། ཕལ་ཆེར་དེ་འདྲའི་ལབ་ཡོད་ས་རེད། རྒྱུགས་སྤྲད་ནས་ནི་རྒྱུགས་འཕྲོད་མཁན་དེ་ཚོ་དེ་ནི་གོང་མ་གི་དཔོན་པོ་དང་བློན་ཆེན་དེ་འདྲ་བསྐོ་བཞག་བྱས་ནས། ད་ཡིག་རྒྱུགས་སྤྲད་ཡ་དེ་ང་ཚོ་སློབ་གྲྭ་གི་དེ་ཙམ་མ་ཡིན་པ་དེ་ཡིག་རྒྱུགས་ནང་འཕྲོད་ན་ཁོ་དཔོན་པོ་བྱེད་ཡ་གི་དེ་རེད་འདུག་བ། དེ་འདྲ་བྱེད་ཡོང་དུས་ས་ཤིན་ཅང་མན་ཆད་ནས་ནི་རྒྱུགས་སྤྲད་ནས་དེ་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་བོད་པ་ལ་དེ་ཁྱབ་ཀྱི་ཡོད་མ་རེད་ཟེར། བོད་པ་རྒྱུགས་སྤྲད་མཁན་ཡོང་མཁན་ཡང་ཡོད་མ་རེད། ཤོག་ཟེར་མཁན་ཡང་ཡོད་མ་རེད་ཟེར། སྤྱིར་བཏང་གི་ཆ་ནས་ཆིང་རྒྱལ་རབས་ཁོངས་གཏོགས་ཚང་མ་དེ་རྒྱུགས་སྤྲོད་ལ་ཡོང་ཡ་དང་དེ་བརྡ་ཐོ་བཏང་ནས་དེ་བྱེད་ཀྱི་ཡོད་རེད་ཟེར། ཡང་དེ་ནང་ལོགས་ལ་བོད་པ་ཚུད་ཡོད་མ་རེད་ཟེར། དེ་གི་ཡ་ཁོ་བོད་པ་དེ་ཆིང་རྒྱལ་རབས་ཁོངས་སུ་མེད་པ་དེ་མཚོན་གྱི་ཡོད་རེད་བ། འོ་དེ་ག་ནང་གི་ཕྱི་སྐྱོད་ལག་ཁྱེར། ལག་ཁྱེར་གྱི་ཐོག་ནས་ཡིན་ན་བོད་པ་གི་ཆིང་རྒྱལ་རབས་ཀྱི་ལག་ཁྱེར་དང་བཅས་དེ་འདྲའི་ཁུར་ནས་འགྲོ་གི་མེད་པ་དང་། ཡང་དེ་ཚོ་གི་ལམ་དང་ལུགས་སྲོལ་གྱི་ཡིག་ཆ་ཐོ་གཞུང་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཡང་བོད་ཚུད་ཀྱི་མེད་པ། དེ་ག་ནང་གི་ཅིག་དཔོན་རིགས་བསྐོ་གཏོང་བྱེད་པའི་སྐབས་ཀྱི་ད་ལོ་ཚད་དེ་འདྲ་གཏན་འབེབས་ཡོད་ས་རེད་བ། ཆིང་རྒྱལ་རབས་ཁོངས་གཏོགས་ཡིན་ན་ཨ་ནི་དཔོན་པོ་འདི་འདྲའི་ལོ་འདི་ག་ཚོད་དེ་འདི་འདྲའི་འདི་འདྲའི་འཕོ་འགྱུར་གཏང་དགོས་ཟེར་ཡ་གི་ཅིག་ཁྲིམས་དང་སྒྲིག་གཞི་ཡོད་བསྡད་པ་གང་ཞིག་ལ་དེ་ག་ནང་གི་ལག་བསྟར་བྱས་ནས་འགྲོ་གི་ཡོད་པ་གང་ཞིག་ལ་ཡང་བོད་ལ་དེ་མེད་པ། དེ་ག་ནང་གི་ཅིག་སྦྲག་ཁང་གི་ངོས་ནས་ད་ཅིག་སོ་སོ་རྒྱལ་ཁབ་ཀྱི་དེ་མཚོན་པའི་གི་སྦྲག་རྟགས་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་ཆིང་དང་བོད་རྦད་དེ་ཁ་ཁ་ཡིན་པ་གཅིག་གིས་གཅིག་ལ་བེད་སྤྱོད་ཁྱོན་ནས་ཡོང་གི་མེད་པ་ལྟ་གི་མེད་པ། ཅིག་ལྟ་ཡག་གི་ཐབས་ཤེས་འཚོལ་བའི་སྐོར་འདྲ་བོ་དང་ད་སྤྱིར་བཏང་གི་མང་པོ་འདུག་སྟེ་གང་ལྟར་རྡོག་རྡོག་འདྲ་བོ་དེ། དེ་གི་ཐོག་ནས་བལྟས་ཡ་ཡིན་ན་ཡང་བོད་དེ་ཆིང་ལས་ལོགས་ཀ་ཡིན་པ། དེ་ག་ནང་གི་དཔོན་རིགས་བསྐོ་གཏོང་བྱེད་པའི་སྐབས་ཀྱི་ཡང་རིགས་རྒྱུད་འདྲ་བོ་དེ་ནས་ཅིག་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་བལྟས་ཡ་ཡིན་ན་ཡང་ཆིང་རྒྱལ་རབས་ཀྱི་ཁྲིམས་དང་སྒྲིག་གཞི་དང་ལམ་དང་ལུགས་སྲོལ་དང་ཡང་བོད་ལ་ཁྱབ་ཀྱི་མེད་པ། ལམ་དང་ལུགས་སྲོལ་བཤད་ཡོང་དུས་ཆུང་ས་ཟེར་ན་མི་འདུག་ད་གཅིག་གིས་མངོན་གསལ་དོད་ཤོས་ཡིན་རྒྱུ་རེད། སྐྲ་བཞར་སྟངས་ཀྱི་ཆ་ནས། ཆིང་རྒྱལ་རབས་ཀྱི་ཁོངས་གཏོགས་ཡིན་པ་ཡིན་ན་བུ་ཚང་མ་དེ་སྐྲ་བཞར་དགོས་ཡོད་རེད་ཟེར། རྒྱ་གར་གྱི་བྲམ་ཟེ་གི་ཅིག་བྱེད་ཀྱི་ཡོད་དེ་འདྲ་བོ་འདྲ་བོ་ཅིག་ད་གང་ལྟར་མདུན་དེ་ནས་སྐྲ་ཚང་མ་བཞར་རྒྱ་ལོ་དོར་བ་ཕ། སྐྲ་དེ་ཚོ་ཅིག་ལྷག་ནས་དེ་ཚང་མ་གི་ད་གློག་བརྙན་དེ་དེ་ཚོ་ནས་ཧ་གོ་དགོས་ཀྱི་རེད། དེ་ཁོ་རང་གི་ཁྱབ་ཁོངས་ཡིན་པའི་རྟགས་ལ་བཀའ་བཙན་པོ་རེད་ཟེར། ཁྲིམས་བཙན་པོ། ཁྱོད་སྐྲ་བཞར་གི་མིན་ཟེར་ན་མགོ་བཅད་འགྲོ་གི་རེད་ཟེར། ཁྱོད་རང་མཇིང་པ་ཁར་མགོ་སྒུར་ཡོད་པ་ཡིན་ན་ནི་སྐྲ་དེ་བཞར་དགོས་རེད་ཟེར། དེ་གདམ་ག་དེ་མ་གཏོགས་མེད་པ་གི་དཔེ་བཙན་པོ་ཡོད་རེད་ཟེར། ཡིན་ན་ཡང་བོད་ལ་དེ་ལུགས་སྲོལ་དེ་ཁྱབ་ཡོད་མ་རེད་ཟེར། དེ་མ་ཁྱབ་ཡ་ག་རེ། ཁོ་རང་གི་ཁྲིམས་དང་སྒྲིག་གཞི་དེ་གི་འོག་ལ་མེད་བསྡད་པ་དེ་མཚོན་གི་ཡོད་རེད་ཟེར། དེ་ག་ནང་གི་ལོ་ཐོག་བེད་སྤྱོད་བྱེད་སྟངས། ཆིང་རྒྱལ་རབས་ཀྱི་ཁོ་རང་གཅིག་གྱུར་དང་ལག་ལེན་བསྟར་ཡ་དང་ཁྲིམས་དང་ཁྲབ་དང་ཁྲིམས་གནོན་བྱེད་བསྡད་ཡ་ཆེད་དུ་ལོ་ཐོག་དེ་གི་གཅིག་གྱུར་བེད་སྤྱོད་གཏང་དགོས་ཡ་གི་དེ་ནི་ཡང་ཁྲིམས་དང་སྒྲིག་གཞི་བཟོས་དེ་འདྲ་བྱས་ཡོད་ཟེར་བ། ཡང་དེ་བོད་ལ་ཁྱབ་གི་མེད་པ། དེ་ག་ནང་གི་ད་ཁྲལ་རོགས་ས་གི་ཐོ་ཟེར་དགོས་རེད་ག་རེ་ཟེར་དགོས་རེད། ཡིག་ཚགས་ཡོད་རེད་བ། ལུང་པ་འདི་ནས་ལོ་འདིར་ཁྲལ་འདི་ག་ཚོད་ཡོང་གི་ཡོད་ཟེར་ཡ། ཨ་ནི་དེར་དཔག་པའི་ལོ་དེར་ཡང་ཁྲལ་རོགས་ཡ་འགྲོ་དགོས་ཡ་ལ་སོགས་པ་ད་དེ་ནས་ཡིག་ཆ་མང་པོ་ཡོད་རེད་བ། འོ་དེ་ཚོ་ནང་ལོགས་ལ་མེད་བསྡད་པ། འབྲུ་རིགས་བང་མཛོད་ཀྱི་དྲ་རྒྱ་ནང་ལོགས་ལ་ལྟ་ཡོང་དུས་ཆིང་རྒྱལ་རབས་ཀྱི་ཁོངས་གཏོགས་ཕལ་ཆེ་བ། ད་འདི་ཚོ་ནང་ལོགས་ལ་དེང་སང་ར་བྱས་པ་ཡིན་ན་འབར་མ་དང་ལའོ་སི་དང་འདི་ཝེ་ནམ་གི་དང་ད་འདི་འདྲ་མང་པོ་ཅིག་ཚུད་དུ་ལངས་འདུག་ཆིང་རྒྱལ་རབས་ཁོངས་གཏོགས་ལ། སོག་པོ་དང་ཡིན་ག་ཅེ་ནི་ཤིན་ཅང་དང་འདི་ཡིན་སྐྱོ་ནི་འདི་འདྲའི་ཁ་ཤས་ཀྱི་ནང་ལོགས་ལ་ཨབ་གྷ་ནི་སི་ཐན་གྱི་ཕྱོགས་དུ་བ་ནས་མང་པོ་ཚུད་ཤི་ལངས་འདུག་བ། ཡིན་ན་ཡང་བོད་མི་འདུག་དེ་ཚོའི་ནང་ལོགས་ལ། རྡོ་སི་མ་འདྲ་ཞིག་རྒྱག་འདུག་ཡང་དངུལ་བེད་སྤྱོད་བཏང་དང་། ཆིང་རྒྱལ་རབས་ཁོངས་གཏོགས་ཡིན་ན་ཆིང་རྒྱལ་རབས་དངུལ་དེ་བེད་སྤྱོད་བཏང་དགོས་ཡོད་རེད་ཟེར། ཡིན་ན་བོད་པ་གིས་ཆིང་རྒྱལ་རབས་ཀྱི་དངུལ་བེད་སྤྱོད་བཏང་གི་བཞག་ནས་བལ་ཡུལ་གྱི་གོ་ཀྲམ། གོར་ཁ་གི་གོ་ཀྲམ་བེད་སྤྱོད་བཏང་གི་ཡོད་རེད་ཟེར། ཆིང་རྒྱལ་རབས་ཀྱི་དངུལ་བེད་སྤྱོད་བཏང་ཡག་གི་ཐབས་ཤེས་མང་པོ་བཙལ་བོད་པ་གིས་བཏང་རོགས་མ་བྱས་པ་བྱས། གཞུག་ལ་ཆིང་རྒྱལ་རབས་ཀྱི་མི་དེ་ཚོ་གིས་རྒྱ་གར་གྱི་རུ་པེ་འདྲ་བོ་དེ་འདྲ་བཟོས་ནས། ཨ་ནི་དེ་བོད་པ་ལ་བེད་སྤྱོད་བཏང་ཡག་གི་ཐབས་ཤེས་བཙལ་དེ་ཡང་བོད་པས་ངོས་ལེན་མ་བྱས་པ་བྱས་ནས་གང་ལྟར་ཆིང་རྒྱལ་རབས་ཀྱི་དངུལ་ཁོ་རང་བོད་པ་བེད་སྤྱོད་བཏང་རོགས་བྱེད་ཀྱི་ཡོད་མ་རེད་ཟེར། ལ་སོགས་པ་ད་དེ་འདྲའི་མང་པོ་ཅིག་གི་ཐོག་ནས་རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གཞུང་ལུགས་ནང་ལོགས་ནས་ཟབ་མོ་སྟོང་པ་ཉིད་གཏན་ལ་ཕབ་ཡོང་དུས་རིག་པའི་རྣམ་གྲངས་མཐའ་ཡས་པའི་ཅིག་གི་སྒོ་ནས་གཏན་ལ་ཕབ་ནས་རྡོག་འདྲ་བོ་དེ་གཅིག་ལ་སྒྲིལ་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་མིང་དེ་ཆིང་གི་སྐབས་སུ་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་ཨ་ནི་འདི་འདྲ་བའི་དཔེ་མཚོན། རིག་པའི་རྣམ་གྲངས་མཐའ་ཡས་པ་ཡང་ན་སྒོ་མཐའ་ཡས་པ། དཔེ་མཚོན་གྲངས་ལས་འདས་པ་ཅིག་ཐོག་ནས་འདུག་སེ་བྱས་ནས་མར་ར་སྤྲོད་བཏང་གི་འདུག་བ། འོ་ད་རེ་རེ་བཞིན་དུ་ངས་ཞུ་ནས་དགོས་པ་ཡིན་ན་དེབ་ཆེན་པོ་ཅིག་གི་གཉིས་ཤོག་གྲངས་1230་ཅན་འདུག་བ་དེ་ཞུ་ཐུབ་ཡ་དང་། དེ་ཁོ་ཀློག་བསྡད་པ་ཡིན་ན་ནི་དེ་གོ་བརྡ་འཕྲོད་ཡ་དེ་ཏོག་ཙམ་ཁག་པོ་ཅན་གྱི་ཅིག་རེད་ཤག་བསམ་གི་འདུག་ངས་ད་ལྟ་ཞུ་བ་དེ་ཚོ་ང་རང་གོ་སྟངས་འདི་རེད། ཡང་དེ་གོ་སྟངས་ནོར་བསྡད་ཡོད་པ་དང་གོ་བ་ཏག་ཏག་མ་ལོན་པ་དང་དེ་འདྲ་ཡོང་སྲིད་པ་རེད་བ། དེ་ཡིན་དུས་ནི་ཞིབ་ཚགས་པོ་དེ་འདྲ་དགོས་ཡོད་པ་ཡིན་ན་ཁྱེད་རྣམ་པའི་ཁ་ཐོག་ལ་བོད་ཡིག་དེ་གཟིགས་པ་ཡིན་ན་དེ་ཡག་པོ་ཡོད་རེད་བསམ་གི་འདུག་ད་དེ་ནས་སྤྱིར་བཏང་གི་སྒྲུང་གི་བཟོ་འདྲ་བ་མང་པོ་ཅིག་འདུག་དེ་ད་ངས་ཞུས་བསྡད་པ་ཡིན་ན། ཕྱོགས་གཅིག་ནས་སྒྲུང་གི་བཟོ་འདྲ་དེ་ཚོ་སྙན་པོ་ཡོད་ཀྱི་རེད་དེ། ཨ་ནི་ཕན་ཐོགས་འདྲ་བ་ག་ཚད་ཡོང་གི་ཡོད་ན་མེད་ན་ཨ་ནི་ང་དུས་ཚོད་ག་དེ་ཞེ་དྲག་ཅིག་ཡོང་ས་མ་རེད། དེ་ནས་ཉག་རོང་ལ་དགྲ་ཐེངས་མ་གསུམ་བརྒྱབ་ས་གི་སྐོར་དེ་བྲིས་ནས། དེ་ཚོ་ཚང་མ་གི་ནང་ལོགས་ལ་ཉག་རོང་ལ་དགྲ་རྒྱབ་ག་འགྲོ་གི་ཡིན་ཟེར་མཁན་གྱི་དམག་དཔོན་དང་ད་སི་ཁྲོན་གྱི་ག་རེ་ཟེར་དགོས་ད་དཔོན་པོ་དེ་ཚོ་གི་སྐྱག་རྫུན་བཤད་པའི་སྐོར། གོང་མ་མགོ་སྐོར་བཏང་བའི་སྐོར་དེ་ད་མང་པོ་ཞེ་པོ་ཅིག་བྲིས་ཤག་ཉག་རོང་དེ་ཡང་ང་ཚོ་ཉག་སྐད་མགོན་པོ་རྣམ་རྒྱལ་གཅིག་པོ་རེད་མི་འདུག་དེ་སྔོན་གྱི་ད་ཉག་རོང་། ཉག་རོང་སྨད་ལ་བསྡད་མཁན་གྱི་དཔོན་པོ་ད་མིང་འདི་དེ་ག་ཚང་མ་འདུག་ང་ད་ལྟ་དྲན་གྱི་མི་འདུག་འོ་དེ་འདྲ་བྱས་ནས་ད་མཐའ་མ་དེ་ཉག་སྐད་མགོན་པོ་རྣམ་རྒྱལ་གྱི་བར་དུ་ལ་དེ་ཡོང་གི་འདུག་བ། ད་དེ་ཚོ་མང་པོ་ཅིག་རྫུན་མ་བཤད་ནས་གོང་མ་ལ་གསོལ་རས་ཞུ་ཡག་ཆེད་དུ་བྱས་རྗེས་རྫུན་བཟོ་བྱས་ནས། ཨ་ནི་ས་མཚམས་ཀྱི་དམག་མི་དེ་ཚོ་གིས་དེ་ཞེ་པོ་བྱས་ཤག་ལབ་ཀྱི་འདུག་ལ། ང་ཚོ་བོད་པའི་ལོ་རྒྱུས་ཁག་ནང་ལོགས་ལ་བལྟས་ཡ་ཡིན་ན། ཁོ་ཚོས་ལབ་པ་ནང་བཞིན་གྱི་ཆིང་རྒྱལ་རབས་ཀྱི་ཉག་རོང་ལ་དམག་རྒྱག་པའི་སྐོར་དེ་འདྲ་ཞེ་དྲག་གི་མཐོང་ཡ་མི་འདུག་དེ་ཡིན་དུས་ལན་དྲང་སོང་ནང་བཞིན་ད་དེའི་ནང་ལོགས་ལ་རྫུན་བཟོ་ཆེན་པོ་ཡོད་པ་དེ་ཕལ་ཆེར་གསལ་པོ་འདྲ་བོ་ཅིག་རེད་ཤག་དེ་ནས་ཡང་ཕོ་ལྷ་གི་སྲས་འགྱུར་མེད་རྣམ་རྒྱལ། ད་ཝང་འགྱུར་མེད་རྣམ་རྒྱལ་ཟེར་བྲིས་ཡོད་རེད་བ། ཝང་ཟེར་དེ་ཕལ་ཆེར་ཆོ་ལོ་རྒྱལ་པོའི་ཆོ་ལོ་དང་འབྲེལ་ནས་ལབ་ཀྱི་མེད་འགྲོ་བསམ་གྱི་འདུག་རྒྱལ་ས་དང་ཆོ་ལོ་གི་གོ་དོན་དེ་ཚོ་དེ་ད་ང་ཚོ་སྔོན་ནས་འགྲེལ་བཤད་བརྒྱབ་ཚར་བ་རེད་བ། བྱས་ཙང་རྒྱལ་པོ་འགྱུར་མེད་རྣམ་རྒྱལ་ལྐོག་གསོད་བཏང་རེད་བ། ད་བོད་སྡོད་བློན་ཆེན་གྱི་དེ་དང་འབྲེལ་ནས་ཡང་བོད་དེ་སྐབས་དེ་དུས་ཆིང་གི་ཁོངས་གཏོགས་ལ་མེད་པའི་རྣམ་པ་དེ་གསལ་པོ་ཆགས་ཀྱི་ཡོད་པའི་སྐོར་དེ་ད་ཁོ་རབ་དྲ་སྙིང་རྗེ་མོ་ཞེ་པོ་དེ་འདྲ་མར་བཏང་གི་འདུག་བ། ད་དེ་ཚོ་དེ་ང་ཚོ་མང་པོ་ཅིག་ཤོག་ཤོག་ཅིག་ཧ་གོ་གི་ཡོད་རྒྱུ་རེད་བསམ་གི་འདུག་དེ་འདྲའི་དྲ་ཐོག་ལ་བཤད་བསྡད་ཡ་དེ་འདྲ་མང་པོ་ཉན་ཡ་འདུག་བ། ད་དེའི་ནང་ལོགས་ནས་གནད་འགག་འདྲ་བོ་ཟེར་ན་མི་འདུག་ངས་དོན་དག་འདྲ་བོ་གཅིག་ཞུས་པ་ཡིན་ན། སྤྱིར་བཏང་འགྱུར་མེད་རྣམ་རྒྱལ་སྤུན་ཀྱག་གཉིས་གཅིག་མངའ་རིས་ལ་བསྡད་གཅིག་ད་ལྷ་ས་ནས་ཁོ་སྲིད་གཞུང་ནང་བསྡད་དུས་ཁོ་གཉིས་བར་ལ་འགལ་ཟླ་བྱུང་ནས་མ་འཆམ་པ་བྱས་ནས་ནང་འཁྲུག་ཟེར་ན་མི་འདུག་ད་དེ་འདྲའི་གི་ལོ་རྒྱུས་མང་པོ་མང་ཡོད་རེད་བ། ད་ད་ལྟ་ལི་ཧེང་ཀྲང་གིས་རྒྱ་ནག་གི་ཡིག་ཆ་དེ་ཚོ་བསྔོགས་ནས་ལུང་དྲངས་ནས་དེ་བྱས་ཡོང་དུས། དེ་སྤུན་གཉིས་དེ་མ་འཆམ་པ་བཟོ་ཡག་གི་དཀྲུག་ཤིང་རྒྱག་མཁན་ཟེར་ན་མི་འདུག་དེ་ཚོ་ཚང་མ་དེ་ཆིང་གིས་བྱེད་ཀྱི་ཡོད་པ་དང་། དེ་ལ་བརྟེན་ནས་ཆིང་གི་དམིགས་ཡུལ་དེ་དེ་རེད། འགྱུར་མེད་རྣམ་རྒྱལ་བསད་ཡ་དེ་བྱས། ཁག་དེ་འགྱུར་མེད་རྣམ་རྒྱལ་གྱི་སྤུན་ཀྱག་མངའ་རིས་ལ་བསྡད་བཞག་མཁན་དེ་ཏག་ཏག་མ་བཟོས་པ་ན་ཁྱོད་རང་ཉེན་ཁ་འདུག་དེ་ཡིན་ཚར་དུས་ང་ཚོས་ཁྱོད་ལ་རོགས་པ་བྱས་ནས་མངའ་རིས་ལ་ཡོད་མཁན་དེ་ཆིང་ལ་ཕབ་དགོས་རེད། དེ་ཡིན་དུས་ཁྱོད་རང་ལ་རོགས་པ་བྱེད་གི་དམག་མི་བཏང་གི་ཡིན་ཟེར་ནས། དམག་མི་ལྷ་ས་ལ་སླེབས་པ་དང་མཉམ་དུ་ནི་གོ་སྐབས་ཅིག་བཙལ་ནས་ནི་འགྱུར་མེད་རྣམ་རྒྱལ་ཁོ་རང་བསད་ཡ་དགོས་རེད་ཟེར་ནས། ནི་ཆིང་གི་འཆར་གཞི་དང་དམིགས་ཡུལ་དེ་དེ་རེད་ཤག་ཟེར། ད་ཡིག་ཆ་དེ་འདྲ་ཁོ་ཡིག་ཆ་རྙིང་པ་དེ་འདྲ་ཚུར་བསྔོགས་ནས་བཤད་ཀྱི་འདུག་བ། བྱས་ཙང་ཅིག་མགོ་སྐོར་གཡོག་སྟངས་ཅིག་ཡོད་རེད་བ། སུན་ཙིའི་དམག་གཞུང་གི་ནང་ལོགས་ལ་ལམ་གཡར་ནས་ག་རེ་ནས་ཅི་ཅི་ཅི་ཟེར་དེ་འདྲ་ཡོད་རེད་བ། འོ་དེ་འདྲའི་གི་ཐབས་ལམ་བེད་སྤྱོད་བཏང་གི་ཡོད་པའི་སྐོར། ད་ཡང་སྒྲུང་སྙན་པོ་ཞེ་པོ་དེ་འདྲ་མང་འདུག་དེ་ནས་ཁ་སང་ཞུས་བསྡད་པའི་སྒྲིག་ཡིག་དོན་ཚན་29དེ་འབྱུང་རྩ་འདྲ་བོ་གཅིག་རྩ་བའི་ཁོ་རང་ད་རྫུན་མ་རེད་ཤག་ཟེར་གྱི་ཡོད་རེད་དེ། དེ་ཡོང་ས་གི་ཡིག་ཆ་འདྲ་བོ་གཅིག་གོ་བོད་དམག་འཁྲུག་དང་འབྲེལ་ནས་ཡོང་གི་ཡོད་རེད་བ། ཡང་དེ་གི་སྐོར་ལ་སྒྲུང་མང་པོ་ཞེ་དྲག་འདུག་ད་དེ་དང་འབྲེལ་ནས་བཤད་ཡོང་དུས། གོར་ཁ་དང་བོད་གཉིས་སྐབས་དེ་དུས་ཆིངས་ཡིག་ཅིག་བཞག་ཡོད་པ་དེ་1920མ་རེག་གི་བར་དུ་རྒྱ་ནག་གཞུང་གིས་ཤེས་ཁོ་རང་མི་འདུག་ཟེར། སྐབས་དེ་དུས་ཡིན་ན་གོ་མིན་ཏང་གཞུང་ཆགས་ཡོད་རེད། གོ་མིན་ཏང་གཞུང་གིས་ཤེས་ཁོ་རང་ཡོད་མ་རེད་ཟེར། ཤེས་མེད་ལོ་མེད་སྟངས་དང་དེ་འདྲའི་ལོ་རྒྱུས་ད་མ་ཚང་མ་རབ་སྒྲ་བཏང་འདུག་ཆིངས་ཡིག་ངོ་མ་རྒྱ་ཡིག་ནང་ལ་ཡོད་ཁོ་རང་ཡོད་མ་རེད་ཟེར། 1920ལོ་དབྱིན་ཡིག་གི་འདྲ་བཤུས་ཅིག་རག་ཤག་ཟེར། འོ་བྱས་ཙང་དེ་ཚོ་གང་ལ་བལྟས་ཡ་ཡིན་ན་ཡང་ཆིངས་ཡིག་དེ་གི་སྐབས་སུ་གཅིག་བྱས་གཉིས་བྱས་ཟེར་གི་རྒྱ་ནག་གི་ཡང་སྐབས་དེ་དུས་ད་དམག་དཔོན་དེ་ཚོ་དང་བོད་དོན་བློན་ཆེན་དེ་ཚོ་གི་རྫུན་མ་མང་པོ་ཞིག་བཤད་བཞིན་འདུག་ཟེར། ཡང་དེ་གི་རེ་རེ་བཞིན་མར་ཐེར་འདོན་བྱས་འདུག་བ། བྱས་ཙང་རྒྱ་ནག་གི་སྐབས་དེ་དུས་ག་གེ་བྱེད་ཐུབ་མེད་པ་ཡིན་ན་ཡང་གཅིག་བྱས་ངས་གཉིས་བྱས་གཙོ་བོ་ང་ཡིན་གཙོ་གཞུང་ངས་བྱས་ཡིན་ཟེར་བཤད་དེ་དེ་ག་རང་གི་ང་ཚོ་གནོང་གི་ཡོད་ན་གཅིག་འགེབས་ཡ་དང་གཅིག་བཤད་ཡ་ཆོག་རོགས་དེ་འདྲའི་གི་ཐོག་ནས་ཨ་ནི་ཡང་སྐབས་དེ་དུས་བོད་དེ་ཆིང་གི་དབང་ཤུགས་འོག་ལ་མེད་པ་ཆ་ཤས་མ་ཡིན་པ། སྤྱིར་བཏང་དམག་སྟོབས་ཆེ་ཅིག་ཡོང་ནས་ཅིག་དེ་བྱེད་ཀྱི་ཡོད་རེད་དེ། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཀྱང་ཨ་ནི་བོད་དང་ཆིང་གཉིས་དེ་རྩ་བའི་ཆ་ནས་རྦད་དེ་སྐབས་དེ་དུས་ཁོ་ལོགས་ཀ་ལོགས་ཀ་མ་གཏོགས་གཅིག་གི་འོག་ལ་གཅིག་བསྡད་ཡ་དང་གཅིག་གིས་གཅིག་དབང་ཤུགས་བྱེད་ཡ་དང་། དེ་འདྲའི་གི་གནས་སྟངས་མེད་པའི་སྐོར་ད་དེ་འདྲའི་གི་མང་པོ་ཞེ་པོ་ཅིག་མར་བཤད་བཞིན་འདུག་ད་དེ་ནས་མར་རྒྱབ་དེ་ཚོ་དེ་དབྱིན་བོད་དམག་འཁྲུག་གི་སྐོར་ཟེར་ན་མི་འདུག་ད་དེ་དང་འབྲེལ་ནས་ཡང་བོད་དེ་ཨ་ནི་སྐབས་དེ་དུས་ཀྱི་ཆིང་རྒྱལ་རབས་དང་དེའི་རྗེས་ལ་མི་སེར་རྒྱལ་ཁབ་ཆགས་ཀྱི་རེད་བ། འོ་དེ་ཚོ་གི་ཆ་ཤས་ཆགས་མེད་པའི་སྐོར་དེ་ད་མུ་མཐུད་ནས་ཡོང་གི་འདུག་ད་དེ་ཚོ་གཅིག་བྱས་ན་ངའི་གཞུག་ལ་གལ་ཆེན་པོ་འདྲ་དེ་འདྲ་འདུག་ན་ཞུ་དགོས་བསམ་སོང་། ང་དེ་ཚོ་ཚང་མ་དེ་ད་ནི་མར་ཀློག་ཐུབ་མ་སོང་ཨ། གཅིག་བྱས་ན་གཙོ་བོ་ད་སིམ་ལ་ཆིངས་ཡིག་དང་དབྱིན་བོད་དམག་འཁྲུག་སྐབས་ཀྱི་ད་ཆིངས་ཡིག་དེ་ཚོ་དང་འབྲེལ་ནས་བཤད་ཡོང་དུས། ད་དེ་ཚོའི་སྐོར་དེ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཧ་ཅང་གི་གསལ་པོ་རེད་ལ། སིམ་ལ་ཆིངས་ཡིག་དེ་ཚོའི་སྐོར་ད་ངས་སྔོན་མ་མང་པོ་བཤད་ཚར་བ་རེད། དེ་ཡིན་དུས་ཞེ་པོ་གལ་ཆེན་པོ་དང་གལ་ཆགས་ཀྱི་མི་འདུག་བསམ་སོང་། དེ་ནས་ཡང་ད་མཚུངས་བསྡུར་མང་པོ་ཞེ་པོ་བྱས་འདུག་བ། དེང་སང་གི་རྒྱལ་ཁབ་ཕན་ཚུན་གྱི་བར་གྱི་ཆབ་སྲིད་ཀྱི་གནས་བབ་དང་། ཨ་ནི་གཅིག་གཅིག་གི་ཁོངས་གཏོགས་ཡིན་མིན་གྱི་དབྱེ་མཚམས་དང་། གཅིག་གིས་གཅིག་ལ་རོགས་པ་བྱེད་པ་དང་། གཅིག་གིས་གཅིག་ལ་ཤུགས་རྐྱེན་ཐེབས་པ་དང་། དེ་ནི་མང་པོ་ཅིག་ཡོད་རེད་བ། འོ་དེ་འདྲའི་དང་མཚུངས་བསྡུར་བྱས་ནས་ཡང་རབ་སྒྲ་བཏང་བཞག་པ་དེ་མང་པོ་ཞེ་པོ་འདུག་གོ་བདེ་བ། དམིགས་བསལ་འདྲ་བ་ཟེར་གི་མ་རེད། གཅིག་ལ་ག་རེ་ཟེར་ན། རྒྱ་ནག་གཞུང་གིས་ལོ་རྒྱུས་ཀྱི་ཐོག་ལ་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར། དེ་ཡང་མིང་དང་ཆིང་གི་སྐབས་སུ། གཙོ་བོ་ཆིང་གི་སྐབས་སུ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་བཤད་ཡ་ཅིག་ཡོད་རེད་བ། འོ་དེ་བཤད་ཡ་གི་ད་གཞི་རྩ་འདྲ་བ་ཅིག་དགོས་ཀྱི་རེད་བ་ཅིག་འོ་དེ་དང་ཨ་ནི་ཉི་ཧོང་གིས་རྒྱ་ནག་ལ་བཙན་འཛུལ་བྱས་ནས། རྒྱ་ནག་ཤར་ཕྱོགས་ཕལ་ཆེ་བ་དབང་བསྒྱུར་བྱས། ཡུལ་གྱི་དཔོན་པོ་བསྐོས། ལམ་དང་ལུགས་སྲོལ་ཅིག་མང་པོ་ཅིག་བྱས་ཡོད་རེད་བ། དེ་གཉིས་འདི་བསྡུར་བ་ཡིན་ན་ཉི་ཧོང་གིས་རྒྱ་ནག་གི་བདག་དབང་ང་ཚོ་ལ་ཡོད་ཟེར་རྩོད་པ་ཡིན་ན་ཁོ་ཚོ་རྒྱུ་མཚན་མང་ཡོད་རེད་ཟེར། ཡང་འདི་མང་བ་ཡོད་ལུགས་ཡོད་སྟངས་འདི་འདྲ་འདི་འདྲའི་དཔོན་པོ་བསྐོ་བའི་རིམ་པ་ཆབ་སྲིད་ཀྱི་ལམ་ལུགས་དང་། ཨ་ནི་དེ་གི་རྗེས་སུ་འབྲང་མཁན་གྱི་རྒྱ་མི་རིགས་ག་ཚད་ཡོད་པ་ལ་སོགས་པ་དེ་འདྲ་གི་མཚུངས་བསྡུར་མང་པོ་བྱེད་ཀྱི་འདུག་བ། ད་གང་ལྟར་དེ་འདྲའི་གི་རིག་པའི་རྣམ་གྲངས་མཐའ་ཡས་པ་ཅིག་གི་སྒོ་ནས། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཟེར་ན་རེད། གནའ་སྔ་མོ་ནས་ཟེར་ན་རེད། ད་དེབ་དེ་གཉིས་ཀྱི་ནང་ལོགས་གཙོ་བོ་མིང་དང་ཆིང་རྒྱལ་རབས་ཀྱི་སྐབས་སུ་ཨ་ནི་བོད་དེ་དེ་དང་དེའི་ཆ་ཤས་ཆགས་མྱོང་མེད་པའི་སྐོར་གྱི་ད་གནས་ཚུལ་ཟེར་དགོས་རེད་གི། ལོ་རྒྱུས་ཟེར་དགོས་རེད་གི། བདེན་དོན་ཟེར་དགོས་རེད། འོ་དེ་མ་གསལ་བཤད་ཟེར་དགོས་རེད་གི། ད་ཁུངས་སྐྱེལ་བྱེད་ཟེར་དགོས་རེད་གི། ད་དཔང་རྟགས་བསྟན་ཟེར་དགོས། ད་དུས་བྱས་ནས་ཡོང་གི་འདུག་བ། དེ་ནས་ཡ་མཚན་པ་འདྲ་བོ་ཁ་ཤས་ཀྱིས་ད་ཆོབ་ཚ་བ་འདྲ་བོ་དེ་འདྲའི་ཁ་ཤས་ཀྱིས་མ་མཇུག་ལ་ཞུས་ནས་དགོད་སྤྲོ་བོ་འདྲ་བོ་བཟོས་པ་ཡིན་ན། ལི་ཡན་ཁྲང་གི་ལོ་རྒྱུས་རྙིང་པ་ཡིག་ཚགས་རྙིང་པ་དེ་ཚོ་མར་སྔོག་ཡོང་དུས། ད་མིང་དང་ཆིང་གི་ལོ་རྒྱུས་ད་ཡིག་ཚགས་རེའུ་མིག་ཐོ་གཞུང་མང་པོ་ཡོད་རེད་བ། དེ་ཚོ་མར་བལྟ་ཡོང་དུས་ད་འཛམ་བུ་གླིང་ལ་མི་རིགས་ག་ཚད་ཡོད་བ། སྐད་རིགས་ག་ཚད་ཡོད་བ། ད་མང་པོ་ཅིག་ཤེས་ཀྱི་ཡོད་ས་རེད་བ། དེ་ང་ཚོ་བོད་ཀྱིས་ཤེས་ཀྱི་རེད་བ། རྒྱ་གར་གྱི་ལོ་རྒྱུས་ནང་ལ་འདུག་བ། མི་རིགས་མི་འདྲ་560 སྐད་རིགས་མི་འདྲ་1002ཟེར་བའི་བཟོ་འདྲ་བ། ད་མང་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་བ། དེ་འདྲ་ཤེས་ཡོང་དུས་ད་ཡ་མཚན་པ་འདྲ་བོ་གཅིག་ལ་ག་ཡོད་རེད་ཟེར་ན། མགོ་གསུམ་ལ་གཟུགས་པོ་གཅིག་རེད་བསྡད་མཁན་གྱི་མི་རིགས་དང་རྒྱལ་ཁབ། དེ་ག་ནང་གི་མགོ་གཅིག་ལ་ལུས་པོ་གསུམ་ཡོད་མཁན་གྱི་ཡང་མི་རིགས་དང་རྒྱལ་ཁབ་ཡོད་བསྡད་པ། དེ་ག་ནང་གི་དཔུང་པ་གཅིག་མ་གཏོགས་མེད་མཁན། ལག་པ་གཅིག་མ་གཏོགས་མེད་མཁན་གྱི་མི་རིགས་དང་ཡང་རྒྱལ་ཁབ་ཡོད་བསྡད་པ། དེ་ནས་སྤྲེའུ་གི་རྒྱལ་ཁབ་ཡོད་བསྡད་པ། དེ་ནས་ཡ་མཚན་ཤོས་འདྲ་བོ་གཅིག་ལ་བྲང་ཕུག་རྒྱལ་ཁབ་འདྲ་བོ་གཅིག་ལབ་འདུག་བ། བྲང་ཁོག་ལོགས་ལ་ཨི་ཁུང་ཕུག་བསྡད་མཁན་གྱི་མི་རིགས་དང་རྒྱལ་ཁབ་ཡོད་བསྡད་པ། བྲང་ཁོག་ལོགས་ནས་ཨི་ཁུང་ཕུག་དུས་ཚུར་ནང་ནས་ཕར་ནང་ལ་རྦད་དེ་ཕར་ཀོ་མིག་ཕུག་པ་ནང་བཞིན་བྱས་ནས་ཕུག་བསྡད་དུས། ཨ་ནི་ཡུལ་གྱི་རྒྱལ་པོ་དང་མི་དྲག་དང་འབྱོར་ལྡན་དེ་ཚོ་ཡིན་ན། ཨ་ནི་བྲང་ཁོག་གི་དེ་ནས་ཕར་རྒྱུག་པ་གྱིས་ཕར་འཇུས་ནས་གཡོག་པོ་གཉིས་ཁུར་བྱས་ནས་གཅིག་གི་སྔུན་ནས་ཁུར། གཅིག་གི་རྒྱབ་ནས་ཁུར། ད་ཁོ་བྲང་ཁོག་ལ་ཨི་ཁུང་ཕུག་བསྡད་ཡོད་རེད་བ། དེ་ནས་རྒྱུག་པ་གྱིས་ཚུར་ནང་ནས་ཕར་ནང་ལ་ཕར་རྦད་དེ་ཕར་དེ་བྱས་ནས་འགྲོ་གི་ཡོད་བ། འོ་དེ་འདྲའི་གི་ཡ་མཚན་པའི་གི་ད་ཞེ་པོ་བཤད་ཡོད་རེད་ཟེར། ད་དེ་འདྲ་བ་དེ་ང་ཚོ་བོད་ལ་ཡང་བཤད་སྲོལ་ད་དེ་དང་རིགས་མཚུངས་པ་འདྲ་བ་དེ་འདྲ་ཡོང་གི་འདུག་བ། སྐེ་ལས་མི་ཤ་གཅིག་ཟེར་བ་འདྲ་བོ། སོག་པོ་སྤྲེལ་ལྷ་གཅིག་ཟེར་བ་འདྲ་བོ། རྡོ་རུ་རྐང་སྔོན་གཅིག་ཟེར་བ་འདྲ་བོ། བོང་བུའི་རྐང་པ་ཅན། རི་བོང་གི་རྣ་བ་ཅན། ཞི་ལིའི་མཇུག་མ་ཅན། འོ་དེ་འདྲའི་གི་མི་རིགས་དང་རྒྱལ་ཁམས་དེ་འདྲ་ཡོད་རེད་ཟེར། དེ་འདྲའི་ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་ནང་ལ་ཡོང་གི་འདུག་བ། ས་སྐྱ་ལེགས་བཤད་མ་རབས་གཅིག་གི་ནང་ལོགས་ལ། ཙུ་ཏི་ཡུལ་དུ་ཕྱིན་པ་ན། རྐང་གཉིས་པ་ལ་མི་མི་བརྩི་ཟེར། དེ་འདྲའི་རྐང་པ་གཅིག་མ་གཏོགས་མེད་མཁན་གྱི་རྒྱལ་ཁམས་དང་མི་རིགས་ཡོད་རེད་ཟེར། འོ་ལུང་པ་དེ་ལ་ང་ཚོ་རྐང་པ་གཉིས་ཡོད་མཁན་མི་སོང་བ་ཡིན་ན་དེ་འཁྱར་ལོ་བརྒྱབ་ནས། འོ་དེ་མི་གི་གྲས་ཁོ་རང་བརྩི་གི་མ་རེད་ཟེར། ཁྱོད་རྐང་པ་གཉིས་ཐུབ་པ་དེ་ནི་ག་འདྲས་རེད་ཟེར། དེ་ཡག་རྒྱུ་ཅི་ཡོད་མ་རེད་ཟེར། འོ་དེ་ཡག་པོ་མ་རེད་ཟེར་ནས་དེ་འཁྱར་ལོ་བརྒྱབ་ནས་དེ་བྱེད་ཀྱི་རེད་ཟེར་ཅིག་ཡོད་རེད་བ། འོ་དེ་འདྲ་བོ་ཆོབ་ཚ་བོ་མང་པོ་འདུག་ཡ།